འོ་ལགས་སོ། ཆོས་སྦྱིན་སྡེ་ཚན་ན་བཞུགས་མི་ཆོས་གྲོགས་ལྷན་རྒྱས་ཡོངས་ལུ་སྐུ་གཟུགས་བཟང་དང་བཀྲ་ཤིས་བདེ་ལེགས་ཞུ་ནི་དང་འབྲེལ། མདོ་སྡེ་མཛངས་བླུན་གྱི་ཆོས་བཤད་འཕྲོ་མཐུད་ལེའུ་50་ཐམ་པ། སྲིན་པོ་ཡི་རྒྱུ་བསྟན་པའི་ལེའུ་ཟེར་མི་དེ་ཞུ་དོ། སྙན་པའི་བ་དན་འཇིག་རྟེན་གསུམ་ན་གྲགས། དམ་པའི་ཆོས་སྒྲ་སེང་གེའི་སྒྲ་བསྒྲགས་པ། ཐམས་ཅད་མཁྱེན་པ་དཀོན་མཆོག་མཛོད་བརྙེས་པའི། ཞབས་ལ་ཚངས་དབང་གཟུགས་ཀྱི་ནོར་བུས་གཏུགས། གང་རྣམས་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ག་ར་གིས་ཐུགས་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་དེ་ཡང་སངས་རྒྱས་བཅོམ་ལྡན་འདས་བྱ་རྒོད་ཕུང་པོའི་རི་ལུ་བཞུགས་པའི་སྐབས་སུ་ལུ། ད་དེ་ལས་དེ་གི་ཉེ་འདབས་ད་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་གྱི་སྦོ་ལོགས་ཁ་ཅིག་ཁ་ལུ། ད་དེ་ལས་ཆུ་འབྱོག་རོ་སི་སི་གི་རྫིང་ཅིག་ཡོདཔ་མས། ཆབ་གསང་དང་འབྱོག་རོ་སི་ཆ་མཉམ་བཀོ་སི་གི་དེ་ལས་རྫིང་ཅིག་མས། ག་ར་ཡང་འབྱོག་རོ་སི་སི་ལུ་སི་གི་རྫིང་ཅིག། ད་ཨ་ནི་ནང་ལུ་ཨ་ནི་སྦེ་བལྟ་བ་ཅིན་དེ་ལས་འབུཔ་བཟུམ་མའི་སྦེ་འབུ་བཟུམ་མའི་སྦེ་སེམས་ཅན་རྐངམ་ལགཔ་བཞི་ཡོད་མི་སེམས་ཅན་སྦོམ་ཅིག། ད་ཨ་ནི་ཆུ་དེ་གི་ནང་ཁོག་ནང་ལུ་ཕར་ཕར་རྒྱུག་ཚུར་ཚུར་རྒྱུག་རེ་མར་ཤ་མར་འཛུལ་རེ་ཁ་ལུ་ཐོན། ད་ཨ་ནི་སྦེ་འབད་མི་ཅིག་ཡོདཔ་མས། ཏེ་ལོ་གནམ་མེད་ས་མེད་སོང་ས་ཅིག་རུང་ག་གིས་ར་བལྟ་ས་ཅིག་རུང་དེ་ནང་ཡོདཔ་མཐོང་། ཨ་ནི་སྦེ་འབད་མི་ཅིག། ཏེ་དུས་གཞན་ཅིག་ཁ་ལུ་སངས་རྒྱས་བཅོམ་ལྡན་འདས་ད་འཁོར་དགེ་སློང་དང་བཅས་པ་ད་ཨ་ནི་སྦོ་ལོགས་ཁ་ལས་ཕར་སྦེ་བྱོན་བྱོནམ་ཨིན་མས། དོན་ཅོག་ར་ཨ་ནི་ཁོ་གིས་ལས་ངན་པ་བསགས་བསགས་པའི་གི་རྒྱུ་བསྟན་ནི་གི་ཏེ་དེ་ནི་དོན་དག་ལུ་སྦེ་བྱོན་བྱོནམ་ཨིན་མས་པ། དེ་ལས་ད་ཨ་ནི་སེམས་ཅན་སྦྲུལ་འདྲ་བ་རྐང་ལག་བཞི་ཡོད་མི་དེ་ཕར་ཕར་རྒྱུག་ཚུར་ཚུར་རྒྱུག་མར་མར་འཛུལ་ཡར་ཡར་ཐོན་གནམ་མེད་ས་མེད་ཀྱི་སྡུག་བསྔལ་མྱོང་ས་གཟིགསཔ་ད་ལུ་ཨ་ནི་སྲིན་པོ་དེ་འབུཔ་དེ་ཨ་ནི་ནང་ལུ་ག་ཅི་ལས་བརྟེན་སྐྱེ་དགོ་པའི་གི་ལས་བསགས་བསགསཔ་ཨིན་ན་ཁྱེད་ག་གིས་ཤེས་ཟེར་གསུངམ་ད་འཕགས་པ་དགྲ་བཅོམ་པ་ཚུ་ག་གིས་མངོན་ཤེས་ཀྱིས་དེ་བདའ་མ་ཚུགས་མས། དེ་ལས་ཏེ་ཏེ་ང་བཅས་ཀྱིས་ནི་མི་ཤེས་པས་ཟེར་ཞུཝ་མས། དེ་ལས་ཏེ་སངས་རྒྱས་ཀྱིས་གསུངམ་མས། ཁྱེད་ར་ཆ་ཁྱབ་ལེགས་ཤོམ་སྦེ་ཉན་སེམས་ཁ་ལུ་བཞག། ད་ང་གིས་ཁོ་གི་སྐྱེ་བ་སྔ་མ་གི་ལས་ངན་པ་བསགས་བསགས་པའི་གི་རྒྱུ་དེ་བཤད་གེ་ཟེར་གསུངམ་མས། སྔོན་འདས་པའི་བསྐལ་པ་91་གི་སྔོན་རོལ་སངས་རྒྱས་རྣམ་པར་གཟིགས་ཞེས་བྱ་བ། ད་དེ་ལས་འཇིག་རྟེན་ནང་ལུ་བྱོན་ཏེ་གི་སྦེ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད། སྐུ་མྱ་ངན་ལས་འདས་སོ་ཡི་ཟེར། ད་ཨ་ནི་སངས་རྒྱས་ཀྱི་བསྟན་པ་ལུ་ཞུགས་ཡོད་མི་གི་དགེ་སློང་སྟོང་ཕྲག་10་ཐམ་འབད་མི་ཅིག་ཏེ་ཚུལ་ཁྲིམས་ལེགས་ཤོམ་སྦེ་སྲུང་། སྡོམ་པ་ཚུལ་ཁྲིམས་རྣམ་པར་དག་པ་འབད་མི་དགེ་སློང་སྟོང་ཕྲག་10་ཐམ་འབད་མི་ཅིག་ཡར་རི་ཁྲོད་དགོན་པ་ལུ་བཞུགས་ཡོད་པས་ཟེརཝ་མས། དེ་ལས་ད་དེ་ཚུ་གིས་རུང་མཐུ་དང་ནུས་པ་བྱིན་རླབས་བཟུམ་ཅིག་སྦེ་ཁོང་བཞུགས་སའི་གི་གཡས་དང་གཡོན་ལུ་ཕར་དེ་ལས་ཤིང་འདི་ཚུ་མེ་ཏོག་མ་འདྲཝ་ལེ་ཤ་ཤར། ཤིང་འདི་ཚུ་གི་འབྲས་བུ་ཡང་ལེགས་ཤོམ་སྦེ་བཏགས། ད་དེ་ལས་བར་ན་གོ་ལ་མར་ཆུ་འདི་ཚུ་ཡང་གཙང་ཏོག་ཏོ་སྦེ་ལེགས་ཤོམ་སྦེ་འབབ། ཁྲུས་ཀྱི་རྫིང་བུ་ལ་སོགས་པ་ཡང་ཡོདཔ་སྦེ་ཨ་ནི་སྦེ་ཡོད་ཟེར་གསུངམ་མས། གནམ་མེད་ས་མེད་དགའ་ཏོག་ཏོ་ཅིག་ས་གོ་ཅིག་ཡོད་ཟེར། ད་དེའི་ཚེ་ན་ལུ་དགེ་སློང་འདི་ཚུ་ག་ར་ཏེ་སྤྱོད་ལམ་ལུ་བརྩོན་ཏོག་ཏོ། དམ་པའི་ཆོས་ཉམས་སུ་ལེན་ནི་ལུ་བརྩོན་འགྲུས་ཆེ་ཏོག་ཏོ། ད་ཨ་ནི་འབད་ནི་འདི་ག་ར་འབྲས་བུ་དང་པོ་ལས་རྒྱུན་དུ་ཞུགས་པ་ལས་ཏེ་དགྲ་བཅོམ་པའི་བར་གྱི་འབྲས་བུ་ཐོབ་ཐོབ་ཙང་ཙང་ཨིན་ཟེར། ཏེ་སོ་སོ་སྐྱེ་བོ་སྤྱིར་བཏང་རྩ་ལས་ར་མེན་ཟེརཝ་མས། དེ་ལས་ད་དུས་ཚོད་གཞན་ཅིག་ནང་འབདཝ་ད་ལུ་ཚོང་པ་500་འབད་མི་ཅིག་ཏེ་རྒྱ་མཚོ་ནང་ལས་ནོར་བུ་རིན་པོ་ཆེ་ཏེ་མར་འགྱོ་ནི་སྦེ་ཁོང་ལམ་འགྱོཝ་ད་ཏེ་ལམ་འདི་ཨ་ནཱ་ཁ་ལས་ཕར་ཕོག་དོ་ཡོདཔ་འོང་ནི་མས། དེ་ལས་རི་ཁ་ལས་ཕར་འགྱོཝ་ད་དེ་ལས་ད་ཏེ་དགེ་སློང་འདི་ཚུ་སྤྱོད་ལམ་མཛེས་པ་ཏིང་ངེ་འཛིན་སྒོམ་ཞི་ཞིང་དུལ་བ་སྦེ་ཁོང་གིས་མཇལ་ནི་འདི་གནམ་མེད་ས་མེད་དད་པ་སྐྱེས། ཏེ་ཁོང་ལུ་ཆ་ཁྱབ་བསྟུན་གྲོས་རྐྱབ་སྟེ་གི་སྦེ་ ཏེ་དགེ་སློང་ཆ་ཁྱབ་ལུ་དེ་ལས་ང་བཅས་ཀྱིས་ཞབས་ཏོག་ཅིག་མཆོད་པ་ཅིག་ཕུལ་དགོ་ནི་མས་ཟེར་འབད་ས་ཅི་རུང་ཏེ་ཁོང་རའི་ཚོང་ལུ་འགྱོ་ནི་སྦེ་མི་ཡང་མང་སྦེ་འབད་ནི་དེ་གིས་ཏེ་བློ་ཡང་གཅིག་ཁར་གནམ་མེད་ས་མེད་སྒྲིང་མ་ཚུགས་པས། ཏེ་ཁོང་ལ་ཆ་ཁྱབ་ཀྱིས་ཕྱག་འཚལ། ང་བཅས་འགལ་རྐྱེན་མེད་པ་ཅིག་ཏེ་ཐུགས་སྨོན་གནང་དགོ། ང་བཅས་རྐྱེན་ག་ནི་མེད་པར་ལོག་སོང་པ་ཅིན་ང་བཅས་ཀྱིས་ཁྱེད་ལུ་ཞབས་ཏོག་ཞུ་ནི་ཨིན་ཟེར་ཞུ་སྦེ་ཏེ་ཁོང་ཡར་སོང་ནུག། དེ་ལས་ཏེ་ད་ཚོང་པ་འདི་ཚུ་ཡང་ལམ་བཟོ་ལེགས་ཤོམ་སྦེ་འགྱོ། ཏེ་རྒྱ་མཚོ་ནང་ལས་ནོར་བུ་ཡང་ལེ་ཤ་ཐོབ། ཏེ་ལོག་འོངམ་ད་ལུ་ཏེ་དགེ་འདུན་ཆ་ཁྱབ་ལུ་ནོར་བུ་རིན་པོ་ཆེ་དམ་པ་གནམ་མེད་ས་མེད་ཀྱི་གོང་མཐོ་མི་གི་ནོར་བུ་ལེགས་ཤོམ་ཅིག་ད་ཨ་ནི་དང་པ་ཁྱེད་བསོད་སྙོམས་རྒྱལ་ཟེར་སྟབས་མ་འགྲིགཔ་ཐོན་པ་ཅིན་ད་ཨ་ནི་ནོར་བུ་འདི་བཙོང་པ་ཅིན་གནམ་མེད་ས་མེད་ཀྱི་ཁྱེད་ལུ་ཏེ་ད་དེའི་གོང་ཐོབ་ཟེར་ཨ་ནི་ཕུལ་ཕུལཝ་ཨིན་མས། དེ་ལས་ད་ཨ་ནི་དགེ་འདུན་ཆ་ཁྱབ་ཀྱིས་ཏེ་དེ་ལས་དགེ་འདུན་པའི་གི་ཞལ་ཏ་པ་ཟེར་རུང་གཉིས་ཨ་ནི་ལུ་ཕར་སྤྲོད་བཞག་བཞགཔ་ཨིན་མས། ད་ཨ་ནི་བདག་འཛིན་འབད་སྨ་རེ་ཟེར། དེ་ལས་ཏེ་ཁོ་འཕགས་པ་མེན་དོ་མེན་ནི་མས། ད་མ་གཞི་ཏེ་ལོག་ཤུལ་མ་ཅིག་ཁར་དགེ་འདུན་པ་འདི་ཚུ་ཨ་ཙི་རུང་གཡུས་ཁ་ལུ་ལོག་ནི་ཨ་ནེམ་དང་ཁ་ཐུག་ཆོད་པའི་སྒང་ལས་ཁོང་ཡང་བསོད་སྙོམས་ཀྱི་ཨ་ཙི་ཙི་ལཱ་ཁག་བཏང་བཏངམ་ཨིན་མས། དེ་ལས་ཏེ་ད་འབདན་ད་ཨ་ནི་ཚོང་པ་ཚུ་གིས་ཕུལ་མི་གི་རིན་པོ་ཆེ་ལེགས་ཤོམ་འདི་བཙོང་པ་ཅིན་ཏེ་དྲག་ནི་མས་ཟེར་ཐུགས་བཞེད་གནང་སྟེ་གིས་སྦེ་དེ་ལས་ཏེ་ད་ཨ་ནི་ལཱ་འབད་མི་གི་དགེ་སློང་གཉེར་པ་འདི་ལུ་དེ་ལས་ད་ཚོང་པ་ཚུ་གིས་དགེ་འདུན་པ་ལུ་ཕུལ་མི་གི་ནོར་བུ་འདི་འབག་ཤོག་ཤིག། ད་བཙོང་དགོ་ནི་མས་ཟེར་དེ་སྦེ་གསུངམ་ད་ལུ་ཏེ་ཁོ་སླབ་མས། ཚོང་པ་གིས་རིན་པོ་ཆེ་ང་ལུ་བྱིན་བྱིནམ་ཨིན། ཁྱེད་ལུ་བྱིན་བྱིནམ་མེན་ཟེར་ཧམ་ཤ་རྐྱབ་མས་ཁོ། དེ་ལས་ཏེ་དགེ་འདུན་པ་ཚུ་གིས་གསུངམ་ཨིན་མས། ཏེ་རིན་པོ་ཆེ་འདི་ཚོང་པ་གིས་དགེ་འདུན་པ་ལུ་ཕུལ་ཕུལཝ་ཨིན། ཁྱོད་ལུ་བདག་འཛིན་འབད་བཅུག་བཅུགཔ་ཨིན། ཁྱོད་ལུ་བྱིན་བྱིནམ་མེན་ཟེར། ད་དེ་ལས་ཏེ་ཁོ་ཙིགཔ་ཟ་སྟེ་དེ་ལས་ཏེ་ཁྱེད་ཆ་ཁྱབ་སྐྱག་པ་ཟ་ན་ཟེར། ཨ་བ་ཟ་ན་ཟེར་སླབ་མས། ཏེ་དེ་ག་ལས་ཁོ་རིན་པོ་ཆེ་འདི་ངེ་གི་ཨིན། ཁྱེད་ཀྱི་ཨིན་ར་མེན། ཁ་བཙུམ་སྡོད་མས་ཟེར་སླབ་སླབ་ཨིན་མས། ཏེ་དེ་ལས་ཏེ་དགེ་འདུན་པ་ཚུ་གིས་ཁོ་ལུ་ལན་མ་རྐྱབ་པར་ད་འབདན་ད་ཁོ་ཞེ་སྡང་ལང་ཆི་ནུག་ཟེར་ཏེ་ཐུགས་བཞེད་གནང་། གསུང་གྲོས་དེ་སྦེ་གནང་སྦེ་འབད་བཞུགས། ཏེ་དགེ་འདུན་པ་ཚུ་ཡང་ཏེ་དེ་ལས་བསོད་སྙོམས་ཀྱི་ཏེ་དེ་ལས་སྟབས་མ་བདེཝ་འབད་ནི་དེ་དེ་ནང་བཞུགས་མ་ཚུགས་པར་ཏེ་ཁག་སོ་སོ་གྱེས་ཏེ་གིས་སྦེ་ཡར་སོ་ཡི་ཟེརཝ་མས། དེ་ལས་ད་ཨ་ནི་ཁོ་གིས་ད་དགེ་འདུན་པའི་ལས་བྱེད་པ་དེ་གིས་གཉེར་པ་དེ་གིས་དགེ་འདུན་རོགས་འབྲས་བུ་ཐོབ་མི་གི་འཕགས་པའི་གང་ཟག་ཙང་ཙ་ལུ་དེ་ལས་ཏེ་ཉུང་ཉུང་མེན་པར་སྟོང་ཕྲག་10་མས། དེ་ལས་ཨ་ནི་ཁྱེད་ཆ་ཁྱབ་ཨ་བ་ཟ་ན་ཟེར་ཁ་བཙུམ་སྡོད་མས། ནོར་བུ་ང་ལུ་བྱིན་བྱིནམ་ཨིན། ཁྱེད་ཀྱི་མེན་ཟེར་ཨ་ནི་ངན་པ་ཚིག་ངན་པ་སླབ་ནུག་པ། ད་ཨ་ནི་ལུ་བརྟེན་ཏེ་གིས་སྦེ་ཏེ་ཁོ་ཤི་ཚརཝ་ཅིག་ཏེ་དམྱལ་བ་མནར་མེད་ལུ་སྐྱེ་ཡི་ཟེར་མས། དམྱལ་བ་མནར་མེད་ལུ་ཡང་ཏེ་ཨ་ནི་ཏེ་དེ་ལས་ང་བཅས་ར་ངན་སྤྱོད་ཀྱིས་འཁྲུལ་པའི་མི་གི་དམྱལ་བ་མནར་མེད་ཡོད་དོ་ཡོད་མེད་ཏེ་ད་མ་གཞི་ཚ་དམྱལ་ར་ཨིན་མས་ཨིན་མས་གོ་ཤིག། ཨ་ནཱ་ལུ་བསྐལ་པ་91་གི་བར་ན་ཀོ་ལུ་དམྱལ་བ་མནར་མེད་ལུ་དེ་ལས་སྡུག་བསྔལ་མྱོང་ཅི། ཨོ་དམྱལ་བ་མནར་མེད་ལས་ཐར་ཡི་ཤོང་། དོ་རུང་ཨ་ནི་ངན་སྤྱོད་ནི་འདི་ནང་ལུ་སྐྱེ་ཡི་ཟེར་མས། ཨ་ནཱ་ལོ་ཁྲི་ཕྲག་མ་ཧེ་ཙམ་ཅིག་སྡུག་བསྔལ་མྱོང་སྟེ་གིས་སྦེ་སྡོད་པའི་སྐབས་ལུ་འདས་པའི་སངས་རྒྱས་རྣམ་པར་གཟིགས་ཀྱི་ཤུལ་མ་བྱོན་མི་འདི་སྨོ། ད་སངས་རྒྱས་གཙུག་ཏོར་ཅན། སངས་རྒྱས་འདི་ཚུ་ཏེ་ལོ་བར་ན་ཁྲི་ཕྲག་ཁྲི་ཕྲག་ཁྲི་ཕྲག་ལེ་ཤ་གི་བར་བཅད། ཏེ་ཁོང་ར་ཡང་ཁྲི་ཕྲག་ཁྲི་ཕྲག་མ་ཧེ་ཙམ་བཞུགས་ནི་བྱོན་དགོ་པས་མེན་ན། ཁོ་ལོ་འདི་དུམ་གྲ་མེན་མེན་པ་ཏེ་དེ་ལས་ཁོ་སྡུག་བསྔལ་མྱོང་བའི་གི་དུས་ཚོད་འདི་དེ་ལས་ཏེ། ད་ཨ་ནི་སངས་རྒྱས་གཙུག་ཏོར་ཅན་དགེ་སློང་གི་འཁོར་དང་བཅས་པ་ཡང་ཨ་ནི་གཟིངས་འདི་གི་སྦོ་ལོགས་ཁར་བྱོན་ཏེ་གིས་སྦེ་ཏེ་ཉེ་གནས་ཆ་ཁྱབ་ལུ་ཨ་ནི་སེམས་ཅན་ཨ་ནི་རྒྱུ་ག་ཅི་ལུ་བརྟེན་སྐྱེ་དགོཔ་ཨིན་ན་ཟེར་བ་ཅིན་ཨ་ནི་དགེ་འདུན་པའི་གི་རྒྱུ་འདི་ཁོ་རའི་ཨིན་ཟེར་ཧམ་བཤད་རྐྱབ། རོགས་ལུ་ཚིག་ངན་པ་སླབ་པ་ལུ་བརྟེན་ཏེ་གིས་སྦེ་ཁོ་ཨ་ནི་སྦེ་སྐྱེ་དགོཔ་ཨིན་ཟེར་ལུང་བསྟན་ཡི་ཟེར་མས་ཏེ། ད་ཨ་ནི་བཟུམ་སྦེ་ར་དེ་ལས་སངས་རྒྱས་གཙུག་ཏོར་ཅན་གྱི་ཤུལ་མ་ལུ་བྱོན་མི་སངས་རྒྱས་ཐམས་ཅད་སྐྱོབ་པའི་དགེ་འདུན་དང་བཅས་པ་དེ་ནང་ལུ་བྱོན་ཏེ་གིས་སྦེ་ཁོ་ཨ་ནི་བཟུམ་སྦེ་སྡུག་བསྔལ་མྱོང་དགོ་པའི་གི་ལུང་བསྟན་ཡི་ཟེར་མས། དེ་ལས་དོ་རུང་ཁོ་དེ་ནང་ལས་ཚེ་འཕོས་ཏེ་གིས་སྦེ་དམྱལ་བ་ལུ་སྐྱེ་ཡི་ཟེར་མས། དམྱལ་བ་ལུ་ལོ་མ་ཧེ་ཙམ་ཅིག་སྡུག་བསྔལ་མྱོང་སྟེ་གིས་སྦེ་དོ་རུང་མར་ལས་ཐར་ཏེ་གིས་སྦེ་ཨ་ནི་གི་མི་ཚ་དམྱལ་ཁྲོད་དེ་ནང་སྐྱེས་ཏེ་སྦེ་ལོ་ཁྲི་ཕྲག་མང་པོའི་བར་དུ་ལུ་སྡུག་བསྔལ་མྱོང་ཅི། ད་དེའི་འོག་ཏུ་ལུ་དེ་ལས་སངས་རྒྱས་ལོག་པར་དད་སེལ་འཇིག་རྟེན་གྱི་ཁམས་ན་བྱོན། སངས་རྒྱས་ཆོས་གསུངས། ད་དེ་ལས་སངས་རྒྱས་ དེ་ནང་བཞུགས་བཞུགས་པ་དེ་ལས་ཏེ་ཨ་ར་དེ་གིས་སངས་རྒྱས་དེ་གིས་ད་ཨ་ནི་ནང་ལུ་བྱོན་ཏེ་གི་སྦེ་ཁོ་འགྱོ་ག་ཅི་གི་སྐྱེ་དགོ་ཨིན་ན་ལུང་བསྟན་ཡི་ཟེར་མས། དེ་ལས་ད་དེ་གི་ཤུལ་མ་སངས་རྒྱས་གསེར་ཐུབ་སངས་རྒྱས་ཏེ་གི་སྦེ་ཏེ་བཞུགས་པའི་གི་སྐབས་ལུ་ཡང་ད་སངས་རྒྱས་གསེར་ཐུབ་ཀྱིས་ཁོ་ཨ་ནཱ་སྐྱེ་དགོ་པའི་གི་རྒྱུ་མཚན་དེ་ལུང་བསྟན་ཡི། ད་དེའི་འོག་ལུ་དེ་ལས་སངས་རྒྱས་འོད་སྲུང་ད་ང་བཅས་མི་གི་ལོ་2000་ཐུབ་པའི་སྐབས་ལུ་བྱོན་ནུག་སྨོ། དེ་ལས་ད་དེ་ལས་ཏེ་ཁོ་ཡང་ཨ་ནི་ནང་ལུ་དེ་ལས་བྱོན་ཏེ་གི་སྦེ་ཁོ་སེམས་ཅན་དེ་ཨ་ནི་ནང་ལུ་ག་ཅི་སྦེ་སྐྱེ་དགོཔ་ཨིན་ན་ད་ཨ་ནི་གི་ལོ་རྒྱུས་དེ་ཚུ་ལུང་བསྟན་ཡི། ཏེ་ག་ལས་གུ་ལུ་ཚར་རེ་ཨིན་ན་སྐྱེ། ཨིན་ན་ལོ་ཁྲི་ཕྲག་མང་པོའི་བར་དུ་སྡུག་བསྔལ་མྱོང་། དམྱལ་བ་སྐྱེ། དམྱལ་བ་ལུ་ལོ་འབུམ་ཕྲག་སྦེ་སྡུག་བསྔལ་མྱོང་། ད་རུང་དེ་ནང་སྐྱེ། ལོ་ཁྲི་ཕྲག་མང་ཤོས་ཅིག་དེ་ནང་ཨ་ནི་སྦེ་སྐྱེ་སྡོད་ནི་མས། དེ་ལས་ཁོ་ཏེ་ད་ཨ་ནི་སངས་རྒྱས་བདུན་འདི་དེ་ལས་སངས་རྒྱས་ཤཱཀྱ་ཐུབ་པའི་ཧེ་མ་བྱོན་ཚར་མི་འདི་སྨོ། ད་འཁོར་བ་གཞི་ལམ་སྦེ་བརྩི་བ་ཅིན་ཏེ་སངས་རྒྱས་ཤཱཀྱ་ཐུབ་པ་འདི་བཞི་པ་སྨོ། རྣམ་འདྲེན་བཞི་པ། ཏེ་བར་གྱི་སངས་རྒྱས་ཟེར་ག་ལས་ཡར་མར་ཏེ་དེ་ལས་ད་རྣམ་པར་གཟིགས་འདི་ཏེ་ཡར་ད་ཏེ་ད་ཏེ་ད་ལས་སྦེ་བཞག། ད་གཙུག་ཏོར་ཅན་ཐམས་ཅད་སྐྱོབ་ལོག་པ་དེ་སེལ། ཨ་ནི་དང་བཅས་པ་ད་ཤཱཀྱ་ཐུབ་པ་སྐྱེ་གི་བདུན་མི་ཨིན་མས་པ། དེ་ལས་ཏེ་ཨ་ནི་གི་ཐ་མ་སངས་རྒྱས་ཤཱཀྱ་ཐུབ་པ་ཁོ་བྱོན་བྱོནམ་ཨིན་ཟེར་གསུངམ་མས། ད་སངས་རྒྱས་ག་ར་གི་ནང་ཁོ་ན་ལས་འཇིག་རྟེན་ནང་ཏེ་ལོ་80་བ་མ་བཞུགས་མི་འདི་ཏེ་སངས་རྒྱས་ཤཱཀྱ་ཐུབ་པ་ར་སྨོ། ཏེ་གཞན་འདི་ཚུ་ཁྲི་ཕྲག་མང་ཤོས་བཞུགས་མི་དགོ་ཤིག། དེ་ལས་ཨ་ནི་ད་སངས་རྒྱས་ཤཱཀྱ་ཐུབ་པ་གིས་ཏེ་ཨ་ནི་ནང་བྱོན་ཏེ་གི་སྦེ་ཁོ་ལཱ་ག་ཅི་སྦེ་ལས་ངན་པ་ག་ཅི་བསགས་ཞིན་ན་ད་དེ་ནང་ལུ་སྐྱེ་དགོཔ་ཨིན་ན་ཁོ་གིས་ལུང་བསྟན་མི་ཟེར་གསུངམ་མས། ད་ང་གིས་རྫོགས་ནི་ཨིན་ན་ང་དེ་བསྟན་ཚར་བ་ཅིན་ཁོ་དེ་ནང་ལས་ཐར་སྦེ་ལོག་མི་ལུས་ཐོབ་བདེ་བ་ཐོབ་ནི་ཨིན་ཟེར་མེན་ཟེར་གསུངམ་མས། དེ་ལས་ད་ང་རྣམ་འདྲེན་བཞི་པ་ཨིན། ནཱ་མ་ད་སངས་རྒྱས་སྟོང་རྩ་བྱོན་ནི་ཡོདཔ་ད་ལུ་ང་བཞི་པ་ཨིན། ཨ་ནི་གི་ལྷག་མཇུག་རྒྱལ་བ་བྱམས་པ་ལས་འགོ་བཟུང་སྟེ་གི་སྦེ་སངས་རྒྱས་སྟོང་རྩ་རྫོགས་ཏེ་གི་སྦེ་སངས་རྒྱས་སྟོང་རྩ་གིས་རེ་རེ་བཞིན་དུ་གི་ཁོ་ལས་ངན་པ་བསགས་མི་གི་ལུང་བསྟན་འདི་ཚུ་གནང་། སངས་རྒྱས་སྟོང་རྩ་སངས་རྒྱས་བྱོན་ས་ས་ཅིག་ཁོ་ནཱ་ལས་མི་ཐར་ཟེར་གསུངམ་མས། དེ་ལས་ཁོང་ག་ར་ཨ་ནི་སྦེ་ལུང་བསྟན་འོང་ཟེར་ནཱ་བྱོན་ཏེ་གི་སྦེ་དེ་ལས་ད་དེ་ལས་ཟེར་སངས་རྒྱས་ཀྱིས་ཨ་ནི་གནས་ཚུལ་ནི་གསུངས་མི་གི་སྐབས་ནང་ལུ་དེ་ལས་ད་དེ་འཁོར་དགེ་འདུན་འདི་ཚུ་གིས་སྙན་གསན་མི་ག་ལས་ག་ར་གཟུགས་ཀྱི་བ་སྤུ་ཡར་ལོང་། མིག་ནང་ཤམ་ཤུམ་ཐོན། གནམ་མེད་ས་མེད་འཇིགས་སྐྲག་སྐྱེས་ཏེ་དེ་ལས་ཏེ་ག་ར་གིས་ཝའི་ལུས་ཀྱི་ལས་ངག་གི་ལས་ཡིད་ཀྱི་ལས་ཟེར་ཏེ་ད་དེ་ལས་ཨ་ནི་སྦེ་འདུག། ལུས་ངག་ཡིད་གསུམ། ཐ་ན་ལུ་ངག་གི་ལས་ཁ་ལས་སླབ་སླབ་ཙམ་ཅིག་གིས་ལོག་གི་ར་ད་ཨ་ནི་ཚུན་ཚོད་ཀྱི་ཡུལ་དམ་པ་ལུ་འབད་ཡི་ག་ལས་གཞན་ལུ་ཡང་ཉེན་ཁ་ཡོད་པའི་ཁར་ཡུལ་དམ་པ་ལུ་ཉེན་ཁ་ཨ་ནི་ཚུན་ཚོད་འདུག་ཟེར་གནམ་མེད་ས་མེད་ཀྱི་འདྲོག་བྱེལ་འཐབ་སྟེ་ག་ར་གིས་ཏེ་ཚུལ་ཁྲིམས་རྣམ་པར་དག་པ་བསྲུང་། ད་དེ་ལུ་བརྟེན་ཏེ་གི་སྦེ་ག་ར་གི་རྒྱུད་ལུ་ཏེ་ཡོན་ཏན་ལེགས་ཤོམ་སྦེ་སྐྱེས་ཏེ་གི་སྦེ་སོང་ཡི་ཟེར་ཨིན་མས་པ། དེ་ལས་ཏེ་སངས་རྒྱས་ད་ཨ་ནི་འབད་ནི་དེ་གིས་དེ་ལས་ཏེ་ད་དགེ་སློང་དེ་ཚུ་འབྲས་བུ་ཡང་ཧེ་མ་ཐོན་དོ་བཟུམ་སྦེ་ར་ད་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་ཏེ་དགྲ་བཅོམ་པའི་འབྲས་བུ་དེ་ཚུ་རིམ་པ་བཞིན་དུ་ཐོབ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་མི། རང་སངས་རྒྱས་ལུ་དགེ་རྩ་བསྐྲུན་མི། ཕྱིར་མི་ལྡོག་པའི་ས་ཐོབ་མི། ད་ཨ་ནི་བཟུམ་སྦེ་བྱུང་བྱུངམ་ཨིན་མས། ད་ཨ་ནི་འབདཝ་ད་ང་བཅས་རའི་གི་ཁ་འདི་སྨོ་ཤིག་ད། ང་བཅས་རའི་གི་ཁ་འདི་ཐ་ན་ཕར་དུད་འགྲོ་སེམས་ཅན་ཅིག་ལུ་ར་ཨིན་ས་ཅི་རུང་མ་དགའ་བའི་སེམས་ཀྱིས་འབད་ཞིན་ན་རོགས་ལུ་ངན་པ་ཅིག་སླབ་སྟེ་དེ་ར་སྨོ། རྒྱུ་ནོར་གྱི་ཆེད་དུ་ལུ་སླབ་ས་ཅི་རུང་ཏེ་ཉེན་ཁ་ག་དེ་སྦེ་འདུག། ད་མི་ཅིག་ལུ་སླབ་པ་ཅིན་ག་དེ་སྦེ་འདུག། མི་གི་ནང་ཁོག་ནང་ལས་རོགས་མི་ཡང་ཡོན་ཏན་ཁྱད་པར་ཅན། དེའི་ནང་ཁོག་ནང་ལས་དེ་ལས་ཡང་འཕགས་པའི་གི་གང་ཟག་ཚུ་ལུ་ག་དེ་སྦེ་ཉེན་ཁ་འདུག། ང་བཅས་ལུས་ངག་ཡིད་གསུམ་འདི་བག་ཡོད་འབད་དགོ་ཟེར་མས། ཁ་ཙ་ཡར་ལས་མར་ཡང་ཞུ་ཡི་སྨོ། བག་ཡོད་པ་བག་ཡོད་པ་ཟེར་མས། གཟབ་གཟབ་སྦེ་རང་གི་ལུས་ཀྱི་ལཱ་ཨིན་པ་ཅིན་རྐངམ་གཅིག་ཕར་འགྱོ་ས་ཅི་རུང་ཡ་ང་ད་ལྟོ་ག་ཅི་འབད་བར་འགྱོ་ཡི་ན་ཟེར་མནོ་བསམ་བཏང་སྟེ་སྡིག་པ་བསག་པར་འགྱོ་ཡི་ན་ལེགས་ཤོམ་འབད་བར་འགྱོ་ཡི་ན། ཁ་ལས་ཕར་གཏམ་ཅིག་སླབ་ས་ཅི་རུང་ཝ་ངེའི་གཏམ་འདི་བྱང་ཉེས་ཅིག་ཨིན་ན་ལེགས་ཤོམ་ཅིག་ཨིན་ན། ལས་ངན་པ་བསགས་མི་ཅིག་ཨིན་ན་བཟང་པོ་བསགས་མི་ཅིག་ཨིན་ན་ཟེར་སྨོ། ང་བཅས་ར་ཡ་རུ་ཅིག་ཉིནམ་ཅིག་ལུ་མ་ཎི་སྟོང་གཅིག་བགྱང་མི་ཚུགས་ར་ག་ནི་འབད་མི་ཚུགས་ར་ཟེར་མི་ལེ་ཤ་ཐོན་ནི་ཡོད་སྨོ། བྱེད་མེད་རོགས་ཁ་ལུ་བགྱང་སྡོད་པ་ཅིན་ཏེ་དེ་ལས་ཚིམ་ནི་མེད་པར་སྡོད་མི་ལེ་ཤ་ཐོན་ནི་ཡོད་པ་དེ་སྨོ་ཤིག། ཏེ་གཟབ་གཟབ་འབད་དགོ་ཟེར་སྨོ། དེ་བཟུམ་མའི་སེམས་བསྐྱེད་དེ་འབད་ར་སྨོ། ཏེ་སེམས་བསྐྱེད་དེ་ཉེན་ཁ་ཆེ་དྲགས་མས་གོ། ཏེ་ཏོག་ཏོག་ཏོག་སེམས་འདི་མནོ་ནི་མ་ཁྲེལ་མས་གོ། ཏེ་མནོ་ནི་མ་མེད་ག་ལས་ལེགས་ཤོམ་འདི་མ་མནོ་བར་བྱང་ཉེས་འདི་མནོ་སྡོད་པ་ཅིན་ག་ཏེ་སོན་སོ་ཅིག་མནོ་ནི་མས། དེ་ལས་ཏེ་ད་ཨ་ནི་བག་ཆགས་དེ་ཀུན་གཞི་ལུ་ག་དེམ་ཅིག་བཞག་ནི་ཨིན་སྨོ། ད་ཨ་ནི་ཚུ་ད་ང་སངས་རྒྱས་ཀྱི་རྣམ་ཐར་འདི་ང་གིས་ཤེསཔ་རྐྱབ་མེད་རུང་ ང་གིས་ཅི་བཤད་ག་བཤད་སྦེ་རྫོང་ཁ་གི་ཐོག་ལས་ཕྱི་ལུ་གོ་བརྡ་སྤྲོད་མི་འདི་ཁྱེད་ཀྱིས་ཨ་ནི་དེ་བཞིན་སྦེ་ཉན་སེམས་ཁར་བསྐྱལ་སྦེ་འབདཝ་ད་ལུ་ཏེ་ང་བཅས་ར་ཆ་ཁྱབ་འཁོར་བ་འདི་ནང་ཡུན་རིངམོ་སྡོད་མི་དགོཔ་ཅིག་འབད་ཞིན་ན་ཡར་ད་འགྱོ་ནི་གི་ལམ་ཅིག་རང་སོ་སོ་གིས་ཏེ་དེ་ལས་འཚོལ་ཏེ་གི་སྦེ་མི་འགྱོ་ག་ཟེར་ཨིན་མནོ་བསམ་སྦེ་ཨིན། ཏེ་ག་ར་གིས་ཐུགས་རྗེ་རྒྱ་ཆེ་ས་ལས་གནང་གནང་ཟེར་ཞུ་དོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འགྲོ་ཀུན་དགེ་རྩ་ཇི་སྙེད་ཡོད་པ་དང་། བྱས་དང་བྱེད་འགྱུར་དེ་བཞིན་བྱེད་པ་དང་། བཟང་པོ་ཇི་བཞིན་དེ་འདྲ་ཡི་ས་དག་ལ། ཀུན་ནས་ཀུན་ཀྱང་བཟང་པོར་རེག་གྱུར་ཅིག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་ཡི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག།